འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་ཚུགས་པ་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཛ་དྲག་འདྲ་ཐོན་བསྡད་པ་དེ་ཅི་རེད་ཟེར་དུས་ཙམ་པ་དང་། དབྱིན་ཇིའི་རྒྱལ་ཁབ་ནང་ལོགས་ལ་སྤྲུལ་སྐུ་དོན་རྐྱེན་བྱུང་བ་ཟེར་གི་རེད་པ། གང་ལྟར་དེ་རིང་གི་གནས་ཚུལ་རེད། དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་29ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་དབྱིན་ཇིའི་རྒྱལ་ཁབ་ནང་ལོགས་ལ་ད་དམིགས་བསལ་གྱི་སྤྲུལ་སྐུ་དོན་རྐྱེན་ཅིག་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཞིག་རེད་འདུག་དེ་དེ་འདྲ་ཡིན་ན་ད་ལྟ་དབྱིན་ཇིའི་རྒྱལ་ཁབ་ཀྱི་རྒྱལ་ས་ལོན་ཌོན་ལོ་ཡ་འདིའི་གི་བྱང་ཕྱོགས་སུ་ལ་ཆགས་པའི་གི་ཁོ་རང་ཚོ་གི་ས་ཆ་གོལ་ཌར་གྷི་རིན་ལོ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེ་ནང་ལ་ཨ་ནི་ཅིག་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཆ་དེ་བྱུང་ས་དེ་འདྲ་ཡིན་ན་གཙོ་བོ་སྤྱི་སྤྱོད་རླངས་འཁོར་ཟེར་ན་རེད་དམ། སྣུམ་འཁོར་དེ་ཚོ་ཡར་མར་རྒྱུ་ས་གི་ལམ་ཆེན་གྱི་ཟུར་ལ་ཨ་ནི་ཅིག་གནད་དོན་དེ་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་སྤྱི་ཡོངས་ཀྱི་ས་ཁུལ་འདི་འདྲ་ཡིན་ན་གཙོ་བོ་དེ་ཇིའུ་མི་རིགས་ཀྱི་སྡོད་ས་གི་ཁུལ་འདྲ་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཆ། ད་ཇིའུ་མི་རིགས་ཟེར་དུས་ང་ཚོ་བོད་སྐད་ནང་ལོགས་ལ་ཡ་ཧུ་དཱ་པ་འདྲ་ཅིག་ལབ་བསྡད་གི་མི་འདུག་འོ་ད་དེའི་གི་ས་ཁུལ་ལ་བྱུང་ཡོད་པ་དེ་ཚོ་བསྡད་ས་གི་དེ་ད་རེས་ཀྱི་སྤྲུལ་སྐུ་དོན་རྐྱེན་དེ་འདྲ་ཡིན་ན་ཡ་ཧུ་དཱ་པ་ཡང་ན་ཇིའུ་མི་རིགས་ལ་དྲག་པོ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ནས་དེ་དང་འབྲེལ་བའི་གི་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་སྤྲུལ་སྐུ་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན། ད་ཞོགས་པ་ཕ་ནས་བཤད་སྲོལ་བྱས་པ་ཡིན་ན། ད་མིག་མཐོང་ལག་ཟིན་གྱི་བྱེད་མཁན་གྱི་མི་དེ་ཚོ་གི་ཞོགས་པ་ཆུ་ཚོད་11དང་སྐར་མ་20ཙམ་ལ་ཨ་ནི་ཅིག་གནད་དོན་དེ་བྱུང་ཡོད་པ་དེ་འདྲ་ཅིག་བཤད་བསྡད་པ་གནས་ཚུལ་རེད་དེ་ཤག་མ་ཟད་པའི་གི་ཁོ་རང་ཚོ་བྱུང་བའི་སྐབས་སུ་ལ་ད་མཉེན་ཆས་ཀྱི་ལམ་ཁ་ཐོག་ལ་སྒ་རྒྱག་འཇོག་གི་མཉེན་ཆས་CCTVལོ་ཡ་དེ་འདྲ་དང་། ཨ་ནི་དེ་བཞིན་གྱི་ད་མི་གཞན་པ་ལམ་ཁ་ལ་ཡར་མར་འགྲོ་བསྡད་མཁན་དེ་ཚོ་གི་བརྙན་རྒྱག་འཇོག་དེ་ཚོ་མཐོང་རྒྱུ་འདུག་བ། དེ་ཡིན་ཙང་མ་དེའི་ཉི་མའི་གོང་ལ་ཨ་ནི་ཅིག་དམིགས་བསལ་གྱི་གནད་དོན་དེ་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེའི་གི་འོག་ནས་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ནི་ཇིའུ་མི་རིགས་ཡིན་པའི་གི་མི་གཉིས་ལ་ཨ་ནི་རྨས་སྐྱོན་ཕོག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དེ་འདྲ་ཡིན་ན། སྤྲུལ་སྐུ་གཉིས་ཀྱི་དེ་རང་སླེབས་འདི་འདི་དང་མཉམ་དུ་ཕར་ཚུར་གདོང་ཐུག་བྱུང་ནས། ཁོ་གཉིས་ཀྱིས་ད་ཕར་ཚུར་བཀག་ཡ་འདྲ་བྱས། ཡང་གཅིག་གིས་ནི་ཁ་རོག་བསྡད་བསྡད་དུས་ད་ག་རང་ནས་གྲིབ་དེ་ཞུས་ནས་བརྙན་ཐུང་ནང་བལྟ་བ་ཡིན་ན། མི་དེ་འདྲ་ཟེར་ནས་ལངས་བསྡད་པའི་སྐབས་སུ་ལ་ནི་ཁོ་རང་ཕ་ནས་ཚུར་སླེབས་འདི། དེ་ནི་ཧོ་ཐ་ཀ་ལ་གྲི་ཞུ་ཡ་གི་དེ་འདྲ་གི་གནས་ཚུལ་མི་འདུག་སྤྲུལ་སྐུ་དྲག་རྒོལ་བྱེད་ཡ་དེ་ཡིན་ཙང་པ། ཨ་ནི་ད་ལྟ་མི་གཉིས་རྨས་སྐྱོན་གཏོང་བ་དེ་འདྲ་ཡིན་ན་གཅིག་ལོ་34ཡིན་པ་དང་གཞན་པ་དེ་ལོ་76ཡིན་པ། དེ་ནི་ཁོ་གཉིས་ད་རེས་སྤྲུལ་སྐུ་རྨས་སྐྱོན་ཕོག་རྒྱུ་དེ་འདྲ་ཡིན་ག་ལ་གང་འཚམ་ཚབས་ཆེན་འདྲ་ཡིན་ཚུལ། ཨ་ནི་ད་ལྟ་སྨན་ཁང་ནང་ལ་སྐྱེལ་ཟིན་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་དེ་ཤག་ཡིན་པ་ཡིན་ནའི་སྲོག་ཐོག་དེ་འདྲ་ལ་དམིགས་བསལ་གྱི་ཉེན་ཁ་ཡོད་རྒྱུ་གི་ཐོན་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཁོ་གི་གྲི་དེ་ཡིན་ན་གྲི་ཆེན་པོ་དེ་འདྲ་མ་ཡིན་པ་ཅིག་གྲི། ད་ཕལ་ཆེར་རིང་ཐུང་འདྲ་དེ་བཤད་པ་ཡིན་ན། མཐོ་གང་འདྲ་ལབ་དགོས་རེད་པ། ད་ང་ཚོ་འདི་འདྲའི་མཇལ་ཡོང་དུས་འདི་འདྲའི་འདི་གི་ཚད་པའི་ཚད་ཅིག་ཡོད་ས་རེད་བསམ་བསམ་གི། གང་ལྟར་གྲི་དེ་འདྲ་ཅིག་ཁུར་ནས་ནི་དྲག་རྒོལ་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་ནས་དེ་ནང་ལ་ཁོ་དྲག་རྒོལ་བྱེད་དུས་མི་དེ་ཚོ་ཡར་མར་སྐད་བརྒྱབ། དེ་ནས་ཟུར་དེ་ནས་མཐོང་བརྙན་དེ་འདྲ་ཡོད་དུས་མི་ཚང་མ་སྐད་རྒྱག་ཡར་མར་བྱེད། དེ་ནས་ཁོ་ཅིག་ཡར་མར་བྲོས་ས་འདྲ་མ་རག་དེ་བར་དེ་ལ་དེ་ནས་ཁ་པར་རྒྱབ་རྒྱུ་དང་དེ་འདྲ་གི་ཐོག་ནས་ཉེན་རྟོག་ས་གནས་ས་ཐོག་གི་ཉེན་རྟོག་པ་དེ་ནང་སླེབས་ནས་དེ་ནས་ཉེན་རྟོག་པ་དེ་ཚོ་གིས་དེ་ནས་ཁོ་རང་ད་འཛིན་བཟུང་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ཨ་ནི་འཛིན་བཟུང་བྱས་ནས་ད་ལྟ་ཁོ་རང་བཀག་ཉར་འོག་ལ་ཡོད་པ་ཟེར་གི་རེད་པ། བཀག་ཉར་དོ་དམ་འོག་ལ་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས། ཁོ་རང་གི་མིང་དེ་འདུག་དམིགས་བསལ་གྱི་ད་ལྟ་ཞིབ་ཕྲ་གི་གནས་ཚུལ་ཐོན་མེད་པ་ཡིན་ན་ཀྱང་ཁོ་རང་ལོ་45ཙམ་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེའི་གི་རྒྱབ་ལོགས་ད་ཀུན་སློང་ཅི་ཡིན་མིན་དེ་ཚོ་ཐོག་ལ་དྲག་རྒོལ་བྱས་ཏེ་ཟེར་ཡ་དེ་ཚོ་ཡིན་ན་ད་ལྟ་ཞིབ་འཇུག་འོག་ལ་འགྲོ་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་བཤད་སྲོལ་བྱས་པ་ཡིན་ན་ད་རེས་ཀྱི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན། ད་ཨི་ཟི་རལ་དང་། ད་གཙོ་བོ་དེ་འདྲ་ཡིན་ན་ཁོ་རང་ཚོ་ཁ་ཆེ་དང་། ད་དེ་ཚོ་གི་བར་དུ་འགལ་ཟླ་ཆེན་པོ་རེད་འདུག་ད་དེ་འདྲའི་གི་བསམ་བློ་གི་ཐོག་ནས་རང་བཞིན་གྱིས་ནི་ཅིག་ཇིའུ་མི་རིགས་དེ་ཚོ་ལ་དྲག་རྒོལ་བྱེད་རྒྱུ་ཅིག་ཡིན་སྲིད་པའི་གི་གནད་དོན་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ནས་དེ་དང་མཉམ་དུ་གཞན་པ་གཅིག་འདྲ་ཡིན་ན་ད། ད་རེས་ཀྱི་དྲག་རྒོལ་བྱུང་རྒྱུ་དེ་འདྲ་ཡིན་ན། ད་དབྱིན་ཇིའི་རྒྱལ་ཁབ་རྒྱལ་ས་ལོན་ཌོན་ལ་ཡང་འདི་འདྲ་གི་ས་ཆ་གནད་འགག་ཆེན་པོ་གཅིག་ནང་ལོགས་ལ་བྱུང་བ་དེ་ཡང་ཉི་མའི་སྒང་ལ་དེ་འདྲ་ཅིག་བྱུང་བའི་གི་ཐོག་ནས་བཤད་ཡོང་དུས། ཨ་ནི་ཅིག་ རྒྱལ་ཁབ་ཀྱི་བདེ་འཇགས་དང་སྲུང་སྐྱོབ་དེ་ཡག་པོ་ཡོད་མེད་ལ་མ་ལྟོས་པ་གང་ལྟར་ཅིག་རྒྱལ་ཁབ་འདི་ནང་ལོགས་བསྡད་མཁན་གྱི་མི་དེ་ཚོ་གི་རང་བཞིན་གྱི་གཤིས་ཀ་དང་སྤྱོད་པ་དེ་ཚོ་ཡག་པོ་ཅིག་མེད་སོང་བ་ཡིན་ན། དེ་ནི་དེའི་གི་རང་བཞིན་གྱི་ད་ཅིག་རྒྱལ་ཁབ་ཁྲིམས་དྲང་མོ་ཡོད་མེད་ལ་མ་ལྟོས་པ་ཉེན་ཁ་ཆེན་པོ་ཅིག་རང་བཞིན་ཆགས་འོང་དུས། ད་རེས་གནད་དོན་འདི་གི་ཡིན་ན་ཨ་ནི་ཅིག་དེ་བཞིན་གྱི་ཅིག་རྒྱལ་ཁབ་ནང་ལོགས་ལ་ཁྲིམས་སྒྲིག་ཡིག་གང་འདྲ་ཡོད་མེད་ལ་མ་ལྟོས་པ་གང་ལྟར་ད་ལྟ་གི་ས་ཁུལ་འདི་ཚོ་རིགས་ལ་ཡིན་ན་ཨ་ནི་ཅིག་རང་བཞིན་གྱི་ཉེན་ཁ་ཆེན་པོ་ཅིག་དང་ཨ་ནི་ཅིག་ཆི་ཟེར་གི་རུ་གནད་དོན་འདི་འདྲ་གི་ཐོག་ནས་མི་ཚོ་ཡིན་ན་ཅིག་སེམས་གསོ་དྲང་མོ་བྱེད་དགོས་ཀྱི་གནད་དོན་ཅིག་རང་བཞིན་གྱི་ཆགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ཐག་དང་ཡང་ལོག་བྱུང་ཆུ་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཞིག་འདུག་ཅེས།